སེམས་བཟང་ཅན་གྱི་འོ་རིགས་ཀྱི་སྤུན་ཟླ་ཚོ། ཁྱེད་རང་ཚོ་བདེ་པོ་ཡིན་པས། ཁོ་རང་ཚོ་ཁམས་བཟང་། དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་ནི་གལ་ཆེན་པོ་ཞེ་དྲག་ཅིག་ངོ་སྤྲོད་ཞུ་ཡ་ཡོད། འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ད་ང་རང་ཚོའི་བོད་རིགས་སྤུན་ཟླ་མང་པོ་ཅིག་གྲོགས་པོ་གྲོགས་མོ། ཨ་ནི་གཅེན་པོ་གཅེན་མོ། གཅུང་པོ་གཅུང་མོ། ཨ་ནི་མང་པོ་ཅིག་ད་ལྟ་སོ་སོ་འཁྲུངས་ས་སྐྱོན་དེ་ནས་ཡིན་པ་ཡིན་ན། ཨ་ནི་སྤུ་གུ་སྐྱེས་བྱེད་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་སྤུ་གུ་དེ་ཡིན་པ་ཡིན་ན་ད་བོད་རིགས་ཀྱི་སྤྱི་ཚོགས་ཅིག་ནང་མེད་དུས། དམིགས་བསལ་གྱི་ད་རྒྱ་གར་གྱི་སྤྱི་ཚོགས་ནང་བསྡད་བསྡད་མཁན་བྱས་ཡང་མེད་པ་ཡིན་ན། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ས་ཕྱོགས་གང་བྱུང་བྱུང་ལ་ག་རེ་ཨ་རི་ཡིན་པ་ཡིན་ནའི་རེད། སུད་སི་ཡིན་པ་ཡིན་ནའི། ཡུ་རོབ་ནང་ཡིན་པ་ཡིན་ནའི། ག་པར་ཡིན་པ་ཡིན་ནའི་ལས་བཞུགས་བཞུགས་མཁན་གྱི་སྤུན་ཟླ་དེ་ཚོ་ཡིན་པ་ཡིན་ན་སེམས་འཚབ་ཆེན་པོ་ཞེ་དྲག་འདུག་ག་དེ་ཡིན་པ་ཡིན་ན་ཨ་ནི་སོ་སོའི་སྤུ་གུ་ལ་ཡིན་པ་ཡིན་ན་བོད་ཡིག་བསླབ་ཡག་གི་ཁོར་ཡུག་ཅིག་མི་འདུག་བྱས་ཙང་ནི་བོད་ཡིག་བསླབ་ཡག་ལ་ཨ་ནི་ཆ་རྐྱེན་མང་པོ་ཞེ་དྲག་དགོས་འདུག་བྱས་ཙང་ཁྱེད་རང་ཚོས་བཀའ་འདྲི་གནང་མཁན་མང་པོ་ཞེ་དྲག་འདུག་ག་བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་གཏམ་བཟང་ཅིག་ཡོད། ཨ་ནི་གཏམ་བཟང་འདི་ག་རེ་འདུག་ལབ་ཡིན་ན། དང་པོ་ཡིན་པ་ཡིན་ན་ཨ་ནི་རི་མོ་བ་ད་ཁོ་རང་ཆ་མཚོན་པ་ཡིན་ན། ད་ཁོ་རང་མཚན་དང་དེ་ཚང་མ་ལོ་ཨ་ནི་སྤྱི་ཚོགས་དྲ་ལམ་སྒང་འདི་འདྲའི་འདུག་སེ་བྱས་ནས་ཁྱབ་བསྒྲགས་བཏང་ཡ་དགའ་པོ་ཞེ་དྲག་མེད་གསུངས། ད་མི་ཁ་ཤས་ཡིན་པ་ཡིན་ན་འདྲ་མི་འདྲ་རེད་པ། མི་ཁ་ཤས་ཡིན་པ་ཡིན་ན་ཡང་སོ་སོ་ང་ནང་བཞིན་ནི་སྤྱི་ཚོགས་དྲ་ལམ་སྒང་གདོང་སྟོན་བྱས་སྐད་བཤད་ཕྱི་གསལ་ནང་གསལ་བྱས་ག་ལོ་རེད་ད། ག་རེ་བྱུང་མིན་ནའི་ལས་ཚང་མ་ལོ་མཉམ་སྤྱོད་ཞུ་ཡ་དགའ་པོ་བྱུང་བ་ཡིན་ནའི་ལས། མི་ཁ་ཤས་ཡིན་པ་ཡིན་ན་དེ་འདྲའི་དགའ་པོ་ཡོད་མ་རེད་པ། སོ་སོའི་ངོ་དེབ་ནང་ཡིན་པ་ཡིན་ན་སོ་སོའི་པར་བླུག་ཡ་དགའ་པོ་ཡོད་མ་རེད། སོ་སོའི་ཨ་ནི་སྒེར་གྱི་གནས་ཚུལ་དེ་ཚོ་ཡིན་པ་ཡིན་ནའི་ལས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ཁྱབ་བསྒྲགས་བཏང་ཡ་སོགས་འདྲ་ད་ཨ་ནི་འདྲ་དགའ་པོ་ཡོད་མ་རེད་པ། བྱས་ཙང་ཨ་ནི་འཛམ་གླིང་འདི་གར་མི་ལབ་ཡ་དེ་ཡིན་པ་ཡིན་ན་གཤིས་ཀ་འདྲ་མི་འདྲ་ཡོད་རེད་པ། ཁ་ཤས་ཡིན་ན་གཤིས་ཀ་ཡག་པོ་ཡོད་རེད། ཁ་ཤས་ཡིན་ན་རླུང་ཚ་པོ་ཡོད་རེད། ཁ་ཤས་ཡིན་ན་ང་རྒྱལ་ཚ་པོ་ཡོད་རེད། ཁ་ཤས་ཡིན་ན་སེམས་པ་བཟང་པོ་ཡོད་རེད། ཁ་ཤས་ཡིན་པ་ཡིན་ན་ཨ་ནི་ཁ་ཚ་པོ་ཆགས་ཀྱི་མེད། སེམས་པ་བཟང་པོ་བྱས། ད་ག་འདྲ་མི་འདྲ་མི་ལབ་ཡ་དེ་ཡིན་པ་ཡིན་ན་འདྲ་མི་འདྲ་ཡོད་རེད་པ། བྱས་ཙང་ང་རང་ཚོས་ནི་དེ་མི་ག་འདྲ་ཡིན་པ་ཡིན་ནའི་ལས་སོ་སོའི་ངོས་ནས་གུས་ཞབས་བྱས་དེ་གལ་ཆེན་པོ་ཞེ་དྲག་ཆགས། དེ་རིང་གི་མི་སྣ་གཙོ་བོ་དེ་ཡིན་པ་ཡིན་ན་མོ་རང་ཡིན་པ་ཡིན་ན་ད་ལྟ་རྒྱ་གར་ནང་ལ་འདུག་སེ་རི་མོའི་སློབ་སྦྱོང་གནང་། མཐོ་སློབ་ནས་ཡིན་པ་ཡིན་ན་མུ་མཐུད་བྱས་ཧྥ་རན་སི་ལ་འདུག་སེ་བྱས་ནས་རི་མོའི་སྒང་སློབ་སྦྱོང་གནང་འདུག་ག་ད་ལྟ་ཡིན་པ་ཡིན་ནའི་ལས་མུ་མཐུད་བྱས་ཁོ་རང་འདིའི་སྒང་ལ་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་དེ་ནས་ཡིན་པ་ཡིན་ན་སོ་སོ་མོ་རང་གི་ཆ་མཚོན་པ་ཡིན་ན་ཨ་ནི་ད་བར་དུ་ད་ལོ་ངོ་15་15་ཞིག་པ་དེ་རི་མོའི་སྒང་ལ་འདུག་སེ་སློབ་སྦྱོང་གནང་བ་བྱས་འདི་སྒང་ལ་ཕྱག་ལས་གནང་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ད་བོད་པའི་སྤྱི་ཚོགས་ནང་ལ་འདུག་སེ་བྱས་ནས་ཞབས་འདེགས་ལབ་མ་རེད་པས། ད་ག་འདྲ་ཞུ་ཐུབ་ཡས་ཀྱི་འབད་བརྩོན་གནང་གི་འདུག་ལབ་པ་ཡིན་ན། ད་སྤྱིར་བཏང་ཁོ་རང་གི་གསུང་ཡ་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་འཁྲུངས་ས་སྐྱོན་ཚར་བའི་རྗེས་སུ་ཨ་ནི་སོ་སོ་སྤུ་གུ་སྐྱེས་ཚར་བ་རེད། སྤུ་གུ་སྐྱེས་ཚར་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མོ་རང་བོད་རིགས་ཅིག་ཡིན་དུས་ཙམ་པས་ཨ་ནི་སྤུ་གུ་ལ་བོད་ཡིག་བསླབ་ཡས་ཀྱི་གོ་སྐབས་ད་ཁོ་རང་བཞུགས་ས་དེ་ཡིན་པ་ཡིན་ནའི་ལས་དེ་བོད་རིགས་མང་པོ་མེད་སྐྱོ་གི་ས་ཆ་འདྲ་རེད་གསུངས་འདུག་ག་བྱས་ཙང་ཨ་ནི་སོ་སོའི་སྤུ་གུ་དེ་ཡིན་པ་ཡིན་ནའི་ལས་ཅིག་བོད་རིགས་ཀྱི་ང་ཚོའི་བོད་རིགས་ཀྱི་བོད་མི་རིགས་ཀྱི་སྐད་ཡིག་དེ་བསླབ་ཡས་ལ་ནི་དེ་ཞིག་དེབ་ཡིན་ནའི་རག་ཁག་པོ་རེད་བྱས། མི་ཡིན་ནའི་ལས་འཛོམས་འཛོམས་ཐག་ཐག་ད་ལོ་གསར་དང་འཁྲུངས་སྐར་རེད་བྱས་འདྲ་ཅིག་མ་གཞི་ཨ་ནི་ཧ་ལམ་མཐོང་ཡ་མེད་སྐྱོ་རེད་བྱས། བྱས་ཙང་དཀའ་ངལ་མང་པོ་ཅིག་འཕྲད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་གིས་ད་དེ་རིང་ཁ་སང་ཡིན་པ་ཡིན་ན་དྲ་རྒྱའི་དུས་རབས་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མཁྱེན་པ་ནང་བཞིན་ང་ཚོ་ཚང་མ་ལོ་ཨ་ནི་ཁ་པར་བེད་སྤྱོད་གཏོང་གི་ཡོད་རེད། ཨའི་པེཌ་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་གཟུགས་མཐོང་བརྙན་འཕྲིན་བེད་སྤྱོད་གཏོང་གི་ཡོད་རེད། བྱས་ཙང་ང་ཚོ་ཚང་མ་ལོ་ཡིན་པ་ཡིན་ན་ད་དྲ་རྒྱ་དུས་རབས་འདི་ག་ལ་ཨ་ནི་རྦད་དེ་ཚང་མ་ལོ་ཁ་པར་དང་ཁ་བྲལ་མ་ཐུབ་པའི་ཨ་ནི་དུས་རབས་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་ཨེ་འདྲས་སོང་ཙང་མོ་རང་གི་སེམས་ནང་ག་རེ་བསམ་འདུག་ལབ་ཡིན་ན་ཨ་ནི་སོ་སོའི་སྤུ་གུ་ཆེད་དུ་ཡང་འདི་ནང་བཞིན་གྱི་ཨ་ནི་ད་ལྟ་སོ་སོ་དང་འདྲ་བའི་ལོ་ཚོད་འདྲ་བའི་ཨ་ནི་ད་ལྟ་སྤུ་གུ་ཨ་བ་ཡོད་སྐྱོ་གི་པཱ་ལགས་ཨ་མ་ལགས་གཅུང་པོ་གཅུང་མོ་གཅེན་པོ་དང་གཅེན་མོ་སུ་ཡིན་པ་ཡིན་ནའི་ལས་ནི་ཁྱེད་རང་ཚོར་ཕན་ཡོན་ཕྲ་མོ་འབྱུང་གི་རེད་བསམ་ནས་ཨ་ནི་ཁོ་རང་གིས་ཟླ་བ་6་ཞིག་དཀའ་ལས་བརྒྱབ་ཡིན་གསུང་གི་རེད་པ། ད་ལྟ་ཆ་ནས་ཡིན་པ་ཡིན་ན་གཉིས་བཟོས་གནང་ཤག་གཉིས་དེ་བརྙན་ཐུང་མ་འདྲ་གཉིས་བཟོས་གནང་ཤག་པ། གཅིག་ཡིན་ན་ང་ཚོའི་གསལ་བྱེད་30་ཡོད་པ་དེ་ནས་བྱས། གཅིག་ཡིན་པ་ཡིན་ན་ཨང་རྩིས་1་ནས་10་བར་དུ་རེད་ཤག་བརྙན་ཐུང་གཉིས་འདུག་རེད་པ། དང་པོ་དེ་ཡིན་པ་ཡིན་ན་ང་རང་ཚོ་མཉམ་དུ་ཨ་ནི་ཁོང་གི་བརྙན་ཐུང་དེ་གཟིགས་གནང་འདུག་འོ་ཡ། ཁོ་ཐང་ཚོ་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡས་ཀྱི་ཡུ་ཊུབ་ཀྱི་གར་སྟེགས་གསར་པ་འདི་ག་རེ་འདུག་ལབ་ཡིན་ན་འདི་རེད་ཤག Tenzing's World ཨིན་ཇི་ནང་བཤད་པ་ན་བོད་ཡིག་ནང་ཡིན་ན་བསྟན་འཛིན་གྱི་འཛམ་གླིང་། མོ་རང་གི་ཡིན་པ་ཡིན་ན་ཨ་ནི་སོ་སོ་སྤུ་གུ་སྐྱེས་ཚར་བའི་རྗེས་སུ་ཡིན་པ་ན་ཨ་ནི་སོ་སོའི་སྤུ་གུ་ད་ཆེར་ཆེར་འགྲོ་དུས་ཙམ་པ་ཡིན་པ་ན་སོ་སོའི་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་རེད་པ། ཡང་ཨ་ནི་མི་ལུང་པ་བསྡད་པ་ཡིན་ན་སོ་སོ་བོད་རིགས་ཅིག་ཡིན་དུས་ཙམ་པ་ཨ་ནི་བོད་སྐད་བཤད་ཡས་དང་སྐད་གཅིག་པུ་མ་རེད། སྐད་བཤད་གཅིག་པུ་མ་རེད། ཡི་གེ་ཤེས་ཡས་དེ་གལ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་མོ་རང་ཡིན་པ་ཡིན་ནའི་ལས་མོ་རང་གི་ཆེད་ལས་དེ་ཡིན་པ་ཡིན་ནའི་ལས་ཨ་ནི་ད་ལྟ་ཨེ་ནི་མེ་ཤོན་ལབ་རེད་པ། འགུལ་བརྙན་དེ་འདྲ་བཟོ་ཡས་དང་རི་མོ་བྲིས་མཁན་གྱི་ཆེད་ལས་པ་ཅིག་རེད་པ། བྱས་ཙང་མོ་རང་གི་དུས་ཚོད་བཏོན་བྱས་ཨ་ནི་སོ་སོ་ནམ་རྒྱུན་གྱི་ལས་ཀ་བྱས་རེད། སྤུ་གུ་ལྟ་རྟོག་བྱས་རེད། ནང་ལས་ཀ་བྱས་རེད། ཨ་ནི་ཅོ་ལགས་མཉམ་དུ་དུས་ཚོད་བཏང་ཡས་རེད། ལས་ཀ་མང་པོ་ཞེ་དྲག་ཡོད་རེད་པ། ཁྱིམ་ཚང་གཅིག་ཟིན་ཚར་དུས་ཡིན་པ་ཡིན་ན་མོ་རང་གི་དུས་ཚོད་བཏང་བྱས་ཨ་ནི་ད་ལྟ་འཛམ་གླིང་བསྟན་འཛིན་གྱི་འཛམ་གླིང་ཞེས་པའི་ཨ་ནི་ད་ལྟ་ཡུ་ཊུབ་ཀྱི་ཅེ་ནལ་ལབ་རེད་པ། ད་ཡུ་ཊུབ་ཀྱི་གར་སྟེགས་ཅིག་བཟོས་ཤག་ཨ་ནི་འདི་ནང་ལོགས་ལ་བརྙན་ཐུང་ག་རེ་ག་རེ་ཡོད་མེད་ཁྱེད་རང་ཚོས་མཉམ་དུ་ཅིག་གཟིགས་འདུག་ འོ་ཡ་ཁོ་ན་ཚོ་ཨ་ནི་ད་ལྟ་བསྟན་འཛིན་གྱི་འཛམ་གླིང་ནང་ལོགས་ཀྱི་བསྟན་འཛིན་གྱི་འཛམ་གླིང་ནང་ལོགས་ཀྱི་ཨ་ནི་བརྙན་ཐུང་དང་པོ་དེ་འགུལ་བརྙན་དང་པོ་དེ་ག་རེ་འདུག་ལབ་ཡིན་ན། ང་རང་ཚོ་ད་བོད་ཡིག་ཅིག་སྦྱང་དུས་ཀྱི་རྨང་གཞི་དང་པོ་དེ་གལ་ཆེ་ཤོས་དེ་ག་རེ་ལབ་ཡིན་ན། ཨ་ནི་ཁྱེད་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཨ་ནི་གསལ་བྱེད་སུམ་ཅུ་སྦྱང་ཡ་དེ་རེད་བ། ཨིན་ཇི་སྦྱང་དུས་ཡིན་ནའི་ABCD སྦྱང་དགོས་རེད་བ། མི་རྒྱ་ཡིག་སྦྱང་ནའི་པོ་པོ་མོ་མོ་ནས་སྦྱང་དགོས་རེད་བ་ཡ། ཨ་ནི་ང་ཧིན་དི་སྦྱང་དུས་ཡིན་ནའི་ང་སུ་ཇཱ་སློབ་གྲྭ་རྒན་ལགས་ལབ་གནང་ཡོད། ག་ག་ག་ལབ་ནས་ཨ་ནི། རྨང་གཞི་དེ་ཡིན་པ་ཡིན་ན་གལ་ཆེ་ཤོས་རེད་པ། དང་པོ་ཡིན་པ་ན་གསལ་བྱེད་སུམ་ཅུ་མ་སྦྱངས་པ་ཡིན་ན་ང་ཚོ་ཁ་རྒྱུན་ནང་བཞིན་སྐས་འཛེག་མ་འཛེགས་ན་ཐོག་ཁ་སླེབས་ཀྱི་མ་རེད་ལབ་ཡ་ཅིག་ཡོད་པ། བྱས་ཙང་ང་ཚོ་ཐོག་ཁ་ཅིག་འགྲོ་སྙིང་བྲོ་བ་ཡིན་ན་སྐས་འཛེག་གཅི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 ག་འཛེག་དགོས་རེད་པ། བྱས་ཙང་ཨ་ནི་སྐས་འཛེག་དང་པོ་དེ་ག་རེ་ལབ་ཡིན་ན་ཕྲུ་གུ་ད་སྦྱང་ཡ་གི་གལ་ཆེ་ཤོས་དེ་གསལ་བྱེད་སུམ་ཅུ་རེད་པ། ཨ་ནི་གསལ་བྱེད་སུམ་ཅུ་བརྙན་ཐུང་དང་པོ་དེ་གཟིགས་རོགས་གནང་། བྱས་ཙང་ད་ཁྱེད་རང་ཚོ་ཚང་མས་མཁྱེན་པ་ནང་བཞིན་མོ་རང་གིས་དེ་བཟོས་གནང་རྒྱུ་དེ་མེ་འཁོར། གཡག་བསྟན་འཛིན་དང་གསལ་བྱེད་སུམ་ཅུ་བཟོས་གནང་ཤག་རེད་པ། ཨ་ནི་དེ་ཡིན་པས་ན་ད་ལྟ་ཕྲུ་གུ་ཆུང་ཆུང་དེ་ཚོ་ཡིན་པས་ན་དེའི་རིགས་དགའ་པོ་ཞེ་དྲག་འདུག་ག་མེ་འཁོར་དང་དེ་འདྲས་གཡག་དང་འདྲས་དགའ་པོ་ཞེ་དྲག་འདུག་ག་ད་ལྟ་སྐད་དེ་གློད་མི་དགོས་པ་བྱས་ཡང་ཀོ་པི་རའིཊ་ལ་སླེབས་ཡིན་ན་ང་ཞེ་ཞིག་འདུག་ག་དེ་ནང་ལོགས། ཁྱེད་རང་ཚོས་ཁོ་རང་གི་གར་སྟེགས་ནང་ཐད་བྱས་ཨ་ནི་བརྙན་ཐུང་གཟིགས་ན་ཅིག་འགྲིག་གི་འདུག་ཟེར་བ། བྱས་ཙང་ཨ་ནི་ཁང་པ་དང་དེ་ཚོ་ཚང་མ་ལོ་སྙིང་རྗེ་མོ་ཞེ་དྲག་བཟོས་གནང་ཤག་དེ་ནང་བཞིན་གྱི་ཨ་ནི་ང་རང་ཚོའི་བོད་རིགས་ཀྱི་མཆོད་རྟེན་བྱས། གངས་རི་བྱས། དར་ལྕོག་བྱས། གུར་བྱས། ཨ་ནི་ཀ་ལབ་ཡིན་ན་ཀུ་ཤུ་ཟེར་བ་འོང་འདུག་བྱས་སྙིང་རྗེ་མོ་ཞེ་དྲག་བཟོས་གནང་ཤག་རེད་བ། ཨ་ནི་དེ་དང་པོ་ཡིན་པ་ན་གསལ་བྱེད་སུམ་ཅུ་ནང་གི་ཡི་གེ་དང་པོ་དེ་ཡིན་པ་ན་ཀ་རེད་བ། བྱས་ཙང་ཨ་ནི་མེ་འཁོར་མཉམ་དུ་ཨ་ནི་ཀ་དེ་ཡིན་པ་ན་མེ་འཁོར་མཉམ་དུ་ཀ་མཉམ་དུ་འགྲོ་འདུག་ཟེར་བ། ཨ་ནི་མེ་འཁོར་དེ་གསལ་བྱེད་སུམ་ཅུ་གཅིག་གཅིག་གཅིག་འདུག་སེ་ལེན་ག་འགྲོ་ཡ་དེ་རེད་ཤག་སྙིང་རྗེ་མོ་ཞེ་དྲག་བཟོས་ཤག་ཁྱེད་རང་ཚོ་གཟིགས་པ་ཡིན་ན་རི་མོའི་གི་ཚོན་ཁྲ་ཡིན་པ་ཡིན་ནའི་རེད། རི་མོའི་གི་རི་མོ་དེའི་འགུལ་བརྙན་དེའི་ནང་ལོགས་ཀྱི་ཨ་ནི་གཅིག་སྙིང་རྗེ་མོ་ཞེ་དྲག་བཟོས་ཤག་རེད་པ། གང་ལྟར་མ་ད་ཁང་པ་དེ་ཚོ་ཡིན་པ་ཡིན་ནའི་ལས་ཚང་མ་ལོ་ང་རང་ཚོ་བོད་རིགས་ཀྱི་དེ་ཡོད་སྐྱོ་ཞིག་མེད་པས། བོད་རིགས་ཀྱི་སྲོལ་རྒྱུན་གྱི་ཁང་པ་ཡིན་པ་ཡིན་ནའི་རེད། གང་ལྟར་མ་ད་སྙིང་རྗེ་མོ་ཞེ་དྲག་འདུག་ཕྲུ་གུ་ཡིན་ནའི་ལས་ཧ་ཅང་གི་དགའ་པོ་ཡོང་ཡ་ཅིག་རེད་ཤག་འོང་འདུག་བྱས་ནི་མཆོད་རྟེན་དང་འདི་སྙིང་རྗེ་མོ་ཞེ་དྲག་བཟོས་ཤག་རེད་པ། གུར་བྱས། ཁོ་རང་གི་བརྙན་ཐུང་དེ་བཟོ་གི་བཟོ་གི་ནི་ཀ་ལེན་ག་འགྲོ་དུས་ཀ་ཀུ་ཤུ་ཁ་ཁང་པ་ཁ་གུར་འདུག་བྱས་ནས་འགྲེལ་བཤད་ཡག་པོ་ཞེ་དྲག་སྐྱོན་གནང་འདུག་ཁྱེད་རང་ཚོས་ནི་མོ་རང་གི་གར་སྟེགས་འདི་ག་ཐད་བྱས་འདུག་གཟིགས་རོགས་གནང་། ཁྱེད་རང་ཚོས་ཨ་ཝར་སྟོན་རོགས་གནང་། འོ་འདྲ་ཤག་ཟེར་བ། ཨ་ནི་ད་ལྟ་བསྟན་འཛིན་གྱི་འཛམ་གླིང་གི་བརྙན་ཐུང་དང་པོ་དེ་འདྲ་ཤག་བརྙན་ཐུང་གཉིས་པ་དེ་ག་རེ་འདུག་ང་རང་ཚོ་མཉམ་དུ་ཅིག་གཟིགས་ཐུབ་རེད་པ། སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་བྱས་འདུག་ཟླ་བ་ལགས་ཀྱི་འདི་རེད་ག་རེ། ཟླ་བ་ལགས་ཀྱི་ཡུ་ཊུབ་དེ་འདི་ནང་བླུགས་ཤག་རེད་པ། ངས་དེ་བེད་སྤྱོད་བཏང་མེད་འདི་ག། ཨ་ནི་གཉིས་པ་དེ་ག་རེ་འདུག་ལབ་ཡིན་ན། Counting 1 to 10 in Tibetan། བསྟན་འཛིན་གཡག་མེ་འཁོར་དང་གྲངས་ཀ་10ཡི་བརྩི་ཚུལ་ཟེར། གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་གྲངས་ཀ་བརྩི་ཡས་བྱས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 10བར་དུ་ཡིན་པ་ཡིན་ན་མོ་རང་གིས་ཡང་བརྙན་ཐུང་སྙིང་རྗེ་མོ་ཞིག་བཟོས་ཤག་རེད་པ། དེ་ང་རང་ཚོ་མཉམ་དུ་གཟིགས་གནང་དང་། དེ་ནས་དེ་ཡིན་པའི་ནས་ལས་ད་ལྟ་གསལ་བྱེད་སུམ་ཅུ་ནང་ཡོད་པའི་མེ་འཁོར་དང་གཡག་ཞིག་དང་གཡག་སྒོ་ཕྱེ་རྒྱུ་སྙིང་རྗེ་མོ་ཞིག་དང་འོང་དེ་ཡིན་པའི་ནས་ལས་དེ་འདུག་རེད་པ། ཨ་ནི་གྲངས་ཀ་བརྩི་ཡས་དེ་རེད་ཤག་གཅིག་ནས་10བར་དུ་རེད་ཤག་བྱས་ཙང་ཨ་ནི་ཁྱེད་རང་ཚོས་སོ་སོའི་ཁ་པར་ནས་ཡིན་པ་ཡིན་ན་ཨ་ནི་ད་ལྟ་མོ་རང་གི་ཡུ་ཊུབ་ཀྱི་ཁ་སྟེང་དེ་ཐད་བྱས་ཨ་ནི་འདི་གནང་རོགས་གནང་། གསན་གཟིགས་གནང་རོགས་གནང་། དེ་ནང་བཞིན་གྱི་ཨ་ནི་མོ་རང་གི་ཁ་བྱང་དེ་ཡིན་པ་ཡིན་ན་ངས་འོག་དེ་བཞག་བཞག་འོ་སེང་ཁྱེད་རང་ཚོས་ལབ་སང་དེ་ལེམ་བྱས་ཨ་ནི་ཕར་ཐད་ཡོད་པ་ཨ་ནི་ཐད་བྱས་ཨ་ནི་སབ་སི་ཀ་རའིབ་གནང་ཐུབ་པ་ཡིན་ན་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། འོ་འདྲ་ཤག་ཁོ་ན་ཚོ་གོང་དུ་ང་རང་ཚོ་མཉམ་དུ་ཁོང་གི་བརྙན་ཐུང་འདི་གཟིགས་པ་ནང་བཞིན་བརྙན་ཐུང་འདི་མིན་ན་ཡག་པོ་ཞེ་དྲག་འདུག་བསམ་འདུག་རེད་པ། ང་རང་སྒེར་གྱི་ངོས་ནས་བསམ་བློ་ནང་ཡིན་པ་ཡིན་ན། ག་རེ་བྱས་ལབ་ཡིན་ན། ད་ང་ཚོ་ཕྲུ་གུ་ཡིན་པ་ཡིན་ན་ད་ང་ཕ་མ་ད་ཆགས་མྱོང་ཡོད་མ་རེད། དེ་ལས་ད་གྲོགས་པོ་གྲོགས་མོ་དང་སྤུན་ཀྱག་དང་སུ་ཡིན་པ་ཡིན་ན་ལས། ཕྲུ་གུ་ཆགས་དུས་ཙམ་པ་ཁོང་ཚོའི་ཕྲུ་གུའི་སློབ་གསོ་ལབ་རེད། ད་ཕྲུ་གུའི་སློབ་གསོ་རྒྱག་སྟངས་དང་ཕྲུ་གུ་ལ་ཡིག་བསླབ་སྟངས་དང་དེ་ཚོ་བལྟས་པ་ཡིན་ན་ཕྲུ་གུ་ཡིན་པ་ཡིན་ན་ལས་མང་ཆེ་ཅིག་འདི་འགུལ་བརྙན་ལབ་རེད་པ། ཨེ་ནི་མེ་ཤུན་ཨིན་ཇི་ནང་བཤད་པ་ཡིན་ན་འགུལ་བརྙན་ལ་དགའ་པོ་ཞེ་དྲག་བྱེད་འདུག་ཨ། དགའ་པོ་བྱེད་དུས་ཙམ་པ་ཡིན་ན་ད་ལྟའི་ཕྲུ་གུ་མ་རེད། ང་ཚོ་ཆུང་ཆུང་གི་དུས་ཡིན་པ་ཡིན་ན་ལས་འགུལ་བརྙན་ཅིག་ལྟ་ཡ་རག་པ་ཡིན་ན་དགའ་ཐག་ཆོད་པ་བྱེད་པ། ཨེ་ནི་མེ་ཤུན་ལབ་རེད་པ། ཀར་ཊུན་ལབ་རེད་པ། ཨ་ནི་དེ་འདྲ་ལྟ་ཡ་རག་དུས་ཙམ་པ་ཀར་ཊུན་དང་འདྲ་ལྟ་དུས་དགའ་ཐག་ཆོད་པ་བྱས། ཨ་ནི་ཅིག་མང་ཤེས་མཁན་བཟོ་དང་མང་དབྱིངས་སླེབས་མཁན་བཟོ་ཞིག་འདུག་ཨ། ཨ་ནི་སློབ་གྲྭ་ཕྱིན་རྒན་ལགས་ཀྱིས་འདི་བསླབ་ཕ་གི་བསླབ་བྱས་ཨ་ནི་ལམ་སང་ཉོབ་འགྲོ་འདུག་ཨ། བྱས་ཙང་ནང་སླེབས་པ་ཡིན་ན་ལས་རང་སྦྱོང་མང་པོ་བྱས་སོང་དང་རྦད་དེ་ཉོབ་འགྲོ་འདུག་ཨ། ཡིན་ནའི་ལས་ཡང་དུས་ཚོད་གཅིག་ད་ཉི་མ་གཅིག་ནང་ལོགས་ཨ་ནི་སྐར་མ་10ཡིན་ནའི་སྐར་མ་15ནས་ཆུ་ཚོད་1ཡིན་ནའི་འགུལ་བརྙན་གཅིག་ལྟ་ཡ་རག་པ་ཡིན་ན་དགའ་ཐག་ཆོད་པ་བྱེད་པ། ཨ་ནི་འགུལ་བརྙན་ནང་མིན་ན་ དུག་ལོག་གོན་སྟངས་ནས་བྱས། མི་དེ་དབྱིབས་ནས་བྱས། མི་དེ་སྐད་ཆ་ག་རེ་བཤད་ཡོད་མེད་དང་མི་དེ་གཤིས་ཀ་ག་འདྲ་ཡོད་མེད་དང་ཚང་མ་ལ་ང་ཚོས་ཆུང་ཆུང་གི་དུས་ལམ་སང་ཁོ་རང་ཤེས་ཐུབ་འདུག་བ། བྱས་ཙང་ཨ་ནི་ང་ཚོ་ཆུང་ཆུང་གི་དུས་ལྟད་མོ་ཞེ་དྲག་ལྟ་ཡ་ཡོད་མ་རེད། ཡིན་ནའི་ལས་ཅིག་ལྟ་ཡ་རག་དུས་ཙམ་པ་ཡིན་པས་ན་ཨ་ནི་རྦད་དེ་བློ་རྩེ་གཅིག་སྒྲིམ་ལབ་རེད་བ། ཨ་ནི་རྦད་དེ་100%ཁོ་རང་དེ་ནང་འཛུལ་བྱས་རྦད་དེ་ཧ་ལམ་མ་སོང་ནས་འགུལ་བརྙན་ནང་ལ་ཨེ་ནི་མེ་ཤུན་ནང་གི་ད་ལྟད་མོ་འཁྲབ་མཁན་གཙོ་བོ་བྱུང་མ་རེད། མི་སྣ་གཙོ་བོ་སོ་སོ་ཡིན་མདོག་མདོག་ར་བྱས་བྱས་དེ་ནང་འཛུལ་བྱས་རྦད་དེ་སེམས་པ་རྩེ་གཅིག་ཏུ་གནས་བྱས། ཨ་ནི་ད་ག་ཕྱིར་བ་དཔེ་ཆ་བཞག་ན་སྤྲེའུ་འཕགས་པ་ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་བ་དེ་ནང་ཡིན་པས་ན་ཁ་ཤས་ཡིན་པས་ན་སྤྲེའུ་ལ་དགའ་པོ་ཡོད་རེད། ཁ་ཤས་ཡིན་པས་ན་ཅོ་པ་ཅན་ལ་དགའ་པོ་ཡོད་རེད། ཁ་ཤས་ཡིན་ན་ཤ་སན་དགའ་པོ་ཡོད་རེད། ཁ་ཤས་ཡིན་ན་དྭངས་གསལ་བླ་མ་དགའ་པོ་ཡོད་རེད། ཁ་ཤས་ཡིན་པས་ན་ནང་ལོགས་ལ་བདུད་འདྲ་མ་འདྲ་ཡོད་རེད་བ། བདུད་ན་གདོང་འདྲེ་སོ་འདྲེ་འདྲ་མ་འདྲ་འདུག་བ། བུད་མེད་རྒྱལ་ཁབ་ཀྱི་ག་རེ་བུད་མེད་རྒྱལ་ཁབ་ཀྱི་རྒྱལ་མོ་དེ་བྱས། ཡང་མེད་པས་ན་ཁ་ཤས་དེ་དགའ་པོ་ཡོད་རེད། ག་རེ་རི་བོང་བྱུས་པ། རི་བོང་རྒྱ་གར་སླེབས་བྱས་ཁོང་ཚོ་རི་བོང་དེ་རྒྱལ་པོའི་བུ་མོ་སྤྲུལ་བྱས་དྭངས་གསལ་བླ་མ་མཉམ་དུ་ཆང་ས་རྒྱབ་འགྲོ་བྱས་བྱུང་། འོ་དེ་དགའ་པོ་ཡོད་རེད། ང་རང་ཡིན་ན་དེ་དགའ་ཤོས་ཡིན་པ། ཁ་ཆེ་ལམ་ཆུང་ཆུང་གི་དུས་ཨོ་རྒྱ་གར་ལ་ནི་རྒྱ་གར་འགྲོ་ཡ་དང་རྒྱ་གར་གྱི་ལྟད་མོ་ལྟ་ཡ་དང་རྒྱ་གར་གྱི་དུག་ལོག་གོན་སྟངས་དང་དེ་ཚང་མ་ལོ་དགའ་པོ་ཞེ་དྲག་ཡོད་པ། བྱས་ཙང་ཨ་ནི་ལྟད་མོ་དེ་ནང་ལ་ད་ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་དེ་ལྟ་དུས་ཙམ་པ་ཡིན་པས་ན་ད་ལྟ་ཕ་གི་རི་བོང་ཞིག་འདུག་ཨ། རི་བོང་དྭངས་གསལ་བླ་མ་དང་ཆང་ས་རྒྱག་འོང་འདི་ཨ་ནི་སེམས་ནང་ལ་ད་བག་ཆགས་ཆེ་ཤོས་ཤིག་ཤག་དགའ་ཤོས་ཤིག་མ་འོང་དུ་བྱས། ང་ཚོ་ཆུང་ཆུང་དུས་ཡིན་པས་ནས་ལས་ནི་ལྟད་མོ་ཅིག་ལྟ་ཡ་རག་དུས་ཙམ་པ་རྦད་དེ་བློ་རྩེ་གཅིག་སྒྲིམ་བྱས་ནས་ཨ་ནི་ལྟད་མོ་དེ་ནང་རྦད་དེ་འཛུལ་ཕྱིན་བྱས། ལྟད་མོ་དེ་ནང་མི་དེ་སྐད་ཆ་ག་རེ་བཤད་འདུག་ལྟད་མོ་དེ་ནང་ཨ་འདྲ་འདྲ་བྱེད་ཀྱི་འདུག་ལྟད་མོ་དེ་ནང་མི་དེ་འདྲ་བྱེད་ཀྱི་འདུག་བསམ་ནས་ཨ་ནི་ཡག་པའི་ཆ་དེ་སྦྱང་ཡ་སྡུག་པའི་ཆ་དེ་སྦྱང་ཡ་གཉིས་ཀ་སྦྱང་ཐུབ་ཡོད་པ། ཨ་ནི་དམིགས་བསལ་གྱི་སྡུག་པའི་ཆ་ཡིན་ན་ལམ་སང་ཁོ་རང་སྦྱང་ཐུབ་ཡོད་པ། འོ་འདྲ་ཅིག་ཡིན་དུས་ཙམ་པ་ཡིན་པས་ན་ཆུང་ཆུང་གི་དུས་བག་ཆགས་དེ་བྱས། ཨ་ནི་ད་ལྟའི་ཨ་ཝ་ཆུང་ཆུང་དེ་ཚོ་ཡིན་པས་ནས་ལས་ཨ་ནི་ང་ཚོ་གཅིག་པ་རེད་བསམ་འདུག་པ། སེམས་ཁམས་དེ་ཡིན་པས་ན་སྤུ་གུ་ཆུང་ཆུང་ང་ཚོ་ཆུང་ཆུང་བྱས་སླེབས་ར་ཧོབ་ད་གར་ཆེན་པོ་བྱས་འདྲ་མ་རེད་པ། བྱས་ཙང་འོ་དེ་འདྲ་ཡིན་དུས་ཙམ་པ་ཡིན་པས་ན་ཨ་ནི་ཁོང་གིས་ད་ལྟ་བཟོས་གནང་པའི་ད་ལྟ་འགུལ་བརྙན་ཅིག་འདུག་ག་ཨ་ནི་གསལ་བྱེད་30་སྦྱང་ཡ་དང་ཨང་རྩིས་1་ནས་10་བར་དུ་སྦྱང་ཡ་དེ་ཚོ་ཡིན་པས་ན་སྙིང་རྗེ་མོ་ཞེ་དྲག་འདུག་ག་སོ་སོ་སོ་འདུག་སེ་ཡར་མར་འགྲོ་ཡ་སོ་ད། འགུལ་བརྙན་ཀ་ཡིན་པས་ན་ཀ་ནས་འདུག་སེ་ལེན་ག་འགྲོ་ཡ་ད་ག་ནམ་ད་སྙིང་རྗེ་མོ་ཞེ་དྲག་འདུག་ག་1་ནས་10་བར་དུ་ཡིན་པས་ན་ལས་སྙིང་རྗེ་མོ་ཞེ་དྲག་འདུག་བྱས་ཙང་ཁྱེད་རང་ཚོས་ནི་སོ་སོའི་སྤུ་གུ་ལ་ནི་འགུལ་བརྙན་དེའི་རིགས་ལ་ནི་མང་པོ་མང་ལ་ནི་ལས་བདུན་ཕྲག་གཅིག་ནང་ཐེངས་མ་གཅིག་ནི་ད་ལྟ་སྤུ་གུ་ཆུང་ཆུང་མིན་ནས་ང་ཚོ་མི་རྒན་པ་ནས་ཁ་པར་དང་ནི་འདྲ་ད་མང་དྲགས་ན་ཡག་པོ་མི་འདུག་མིག་ལ་སྐྱོན་རྒྱབ། ཀླད་པ་ལ་སྐྱོན་རྒྱབ། གཟུགས་པོ་ལ་སྐྱོན་རྒྱབ་བྱེད་པ། བྱས་ཙང་བདུན་ཕྲག་གཅིག་ནང་ཐེངས་མ་གཅིག་ཟིན་པ་ནས་ལས་དེའི་རིགས་ཀྱི་འགུལ་བརྙན་དེ་འདྲ་ཡིན་པ་ཡིན་ན་ནི་སྟོན་གནང་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་རེད་པ། དེ་ནང་བཞིན་གྱི་ནི་ཁྱེད་རང་ཚོས་ནི་ཁོ་རང་མོ་རང་ལ་ནི་རྒྱབ་སྐྱོར་གནང་ཡག་གི་ཆེད་དུ་ད་ལྟ་ཡུ་ཊུབ་ཀྱི་གར་སྟེགས་འདི་ལ་ནི་སབ་སི་ཀ་རའིབ་ཞེས་པའི་རྟགས་ལེབ་གནང་བྱས་དོ་ཁུར་གང་མང་མང་གང་མང་མང་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། མོ་རང་གིས་གསུང་ཡག་ལ་བྱས་པ་ཡིན་ན་མུ་མཐུད་བྱས་ནི་ང་རང་ཚོའི་བོད་ཀྱི་སྐད་ཡིག་དང་འབྲེལ་བའི་དེ་འདྲའི་འགུལ་བརྙན་དེ་འདྲའི་གང་མང་མང་བཟོ་ཡ་ཡིན་གསུང་གི། ཨ་ནི་གལ་སྲིད་ཁྱེད་རང་ཚོས་སོ་སོའི་བསམ་ཚུལ་དང་འདྲ་ཡོད་པ་ཡིན་ན་ཁོ་རང་གི་གར་སྟེགས་ཡུ་ཊུབ་ཀྱི་གར་སྟེགས་ཐད་བྱས་བ་ལ་ནི་ཁྱེད་རང་གིས་ཨེ་འདྲ་འདྲ་བཟོས་ན་ཡག་པོ་བེད་སྤྱོད་མང་ཡོང་ས་རེད། ཨེ་འདྲ་འདྲ་བཟོས་པ་ཡིན་ན་ནི་ང་ཚོ་སྤུ་གུ་ལ་དབྱིངས་ཚ་ཞིག་འདུག་ཟེར་བ། ཁྱེད་རང་ཚོའི་བསམ་ཚུལ་ལས་ནི་ཁོ་རང་གསུང་རོགས་གནང་། ཁོ་རང་ཡིན་པ་ཡིན་ནའི་ལས་ད་ཡུ་ཊུབ་ཀྱི་གར་སྟེགས་འདི་ག་ལ་འདུག་སེ་བྱས་ད་བརྙན་ཐུང་བཟོ་ཡ་ད་འདྲ་འགོ་བཙུགས་གནང་དུས་ཙམ་པ་ཡིན་པ་ཡིན་ན་ང་ཚོ་སུ་ཡིན་པ་ཡིན་ནའི་ལས་དང་པོ་འགོ་བཙུགས་དུས་ཙམ་པ་ཡིན་པ་ཡིན་ན་འདི་མང་པོ་ཞེ་དྲག་འདུག་ག་ག་རེ། མ་ཤེས་པ་དང་ཨ་ནི་ཆད་པ་དང་ལྷག་པ་དང་ཨ་ནི་མང་པོ་ཞེ་དྲག་འདུག་ག་བྱས་ཙང་ཨ་ནི་རོགས་པ་ཚོས་སོ་སོའི་བསམ་ཚུལ་དེ་བཤད། སོ་སོའི་བར་ལ་མཆན་བཀོད་གནང་རྒྱུ་དེ་ཡིན་པ་ཡིན་ན་ང་ཚོ་ལ་བེད་སྤྱོད་ཆེན་པོ་ཞེ་དྲག་ཡོང་གི་འདུག་ག་དཔེ་ཆ་བཞག་པ་ཡིན་ན་ངས་བོད་སྐད་གླེང་སྟེགས་ཡིན་པ་ཡིན་ན་དང་པོ་འགོ་བཙུགས་དུས་ཡིན་པ་ཡིན་ན་ངས་བརྙན་ཐུང་བཟོ་དུས་ཡིན་པ་ཡིན་ནའི་ལས་ཨ་ནི་སྐད་ཅིག་བཤད་པ་ཡིན་ནའི་ལས་བརྙན་ཐུང་བཟོ་དུས་སྒྲིག་དུས་ཙམ་པ་ཡིན་པ་ཡིན་ནའི་རེད། ག་རེ་བཟོ་དུས་ཡིན་པ་ཡིན་ནའི་རེད། ཐེངས་མ་བཞི་ལྔ་དྲུག་འདྲ་བཤད་དགོས་ཉེར་བྱུས་པ་བྱས་ཙང་ཨ་ནི་ཁྱེད་རང་ཚོས་འདུག་འདུག་བྱས་ན་ཡག་པོ་འདུག་འདུག་བྱས་ན་ལམ་སྟོན་དང་ཨ་ནི་སེམས་བཟང་ཅན་གྱི་བ་ལ་མཆན་མང་པོ་བཀོད་གནང་དུས་ང་རང་ཡིན་པ་ཡིན་ནའི་ལས་ཨ་ནི་འདུག་བྱས་ན་ཨོ་འདི་བྱས་ན་ཡག་པོ་ཡོད་ས་རེད། འདི་བྱས་ན་ཡག་པོ་ཡོད་ས་མ་རེད་བསམ་ནས་ཨ་ནི་སོ་སོའི་ངོས་ནས་ཡར་རྒྱས་བཏང་ཨ་འདྲ་བྱེད་ཚུལ་མེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ཨོ་ཚོར་ཞུ་དུ་བ་སྐད་བཤད་དུས་ཡིན་པ་ཡིན་ན་ཨ་ནི་ཐེངས་མ་གཅིག་བརྙན་ཐུང་བརྒྱབ་ཨ་ནི་ད་ག་རེ་བཞག་དེ་ཡུ་ཊུབ་ནང་བླུགས་བཞག་འདུག་བ། བྱས་ཙང་དཀའ་ངལ་ཞེ་དྲག་མི་འདུག་བྱས་ཙང་ཨ་ནི་ཡུ་ཊུབ་པར་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ལས་ལས་ཀ་གཅིག་འགོ་བཙུགས་དུས་ཙམ་པས་གསར་པ་གཅིག་ཡིན་དུས་ཙམ་པས་སུ་ཡིན་ནའི་ལས་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཁོ་རང་ལ་ཡིན་པ་ཡིན་ནའི་ལས་ནི་འདུག་བྱས་ན་ཕ་གི་བྱས་ན་ཨ་ནི་ཡག་གི་འདུག་འདུག་བྱས་ན་ཨ་ནི་བསམ་ཚུལ་འདི་བ་ལ་བཀོད་རོགས་གནང་བསམ། རང་ལ་ཡིན་པ་ཡིན་ནའི་ཕན་ཆེན་པོ་ཞེ་དྲག་ཐོགས་ས་རེད་བསམ་གྱི། འོ་འདིར་བཞག་ཁོ་རང་ཚོ་ཨ་ནི་ཁྱེད་རང་ཚོའི་ཕྲུ་གུ་བྱས་ཁྱེད་རང་བྱས་སྤུ་གུ་གཅིག་པོ་མིན་པ་བྱས་དང་པོ་པཱ་ལགས་ཨ་མ་ལགས་དུས་ཚོད་བཏོན་བྱས་ཨ་ནི་སྤུ་གུ་མཉམ་དུ་ཧ་ཧུ་བྱས་ཨ་ནི་ཡི་གེ་གཅིག་སོ་སོའི་ངོས་ནས་ཀློག་ཡས་བཟོ་དང་སོ་སོའི་ངོས་ནས་སྒྲུང་བཤད་ཡས་བཟོ་དང་སྒྲུང་ཀློག་ཡས་བཟོ་ནས་གནང་རོགས་གནང་། དེ་ནས་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་འདུག་སེ་གནང་དུས་ཙམ་པ་པཱ་ལགས་ཨ་མ་ལགས་ཡིན་ན་ང་ཚང་མས་བཤད་ལ་ཨ་ནི་ཕྲུ་གུའི་རྒན་ལགས་དང་པོ་དེ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ཨ་ནི་རྒན་ལགས་དང་པོ་དེ་ཡིན་པ་ཡིན་ན་དཔེ་ཡག་པོ་ཅིག་བཞག་གནང་བ་ཡིན་ན་སྤུ་གུ་རང་བཞིན་མེད་པ་སྦྱང་གི་གནང་གི་རེད་བ། ཨ་ནི་པཱ་ལགས་ཨ་མ་ལགས་རྟག་པར་ཞིག་ཁ་པར་བལྟས་བཟོ་དང་ཨ་ནི་ཆང་འཐུང་བརྒྱབ་བསྡད་པ་ཡིན་ན་སྤུ་གུ་ཡིན་ནའི་ལས་རང་བཞིན་གྱིས་ད་ཨོ་ངའི་པཱ་ལགས་ཨ་མ་ལགས་ནི་འདི་འདྲ་ཞིག་རེད་ཤག་བསམ་ནས་སློབ་སྦྱོང་དོ་སྣང་སླེབས་མ་རེད་བ། ངའི་གྲོགས་མོ་བྱས་པ་གྲོགས་མོ་དེ་ག་རེ་ཟེར་གྱི་འདུག་ལབ་ཡིན་ན་མོ་རང་ རང་ད་མཐོ་སློབ་དང་ཚང་མ་ཐོན་བྱས་སྤུ་གུ་སྐྱེ་དུས་ཙམ་པ་སྤུ་གུ་གཉིས་འདུག་ག་སྤུ་གུ་གཉིས་སྐྱེ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རྟག་པར་ཞིག་སྤུ་གུ་ལ་རང་སྦྱོང་ལ་དོ་སྣང་སྤྲད་སོ། ད་རང་སྦྱོང་ལབ་དུས་རང་རྒན་ལགས་ཀྱིས་ནང་སྦྱོང་སྐུལ་སྐྱོར་དེ་ཚོ་ལ་ཨ་ནི་དུས་ཚོད་བཏང་བྱས་ནང་སྦྱོང་ལབ་ཡས་སོ། ད་ཡང་མེད་པ་ཡིན་ན་ཕྱི་ལོགས་འགྲོ་དུས་ཡིན་པ་ཡིན་ན་གཟའ་སྤེན་པ་ཉི་མ་འཁྱམ་ག་འགྲོ་དུས་ཡིན་པ་ཡིན་ན་ཨ་ནི་དཔེ་ཚོང་ཁང་ཡོད་པ་བུག་ཤོབ་ལབ་རོ། བུག་ཤོབ་དེ་ནང་སྤུ་གུ་ཁྲིད་བྱས་ཨ་ནི་དེ་ནང་ལོགས་ལ་དེབ་ད་སྤུ་གུ་དབྱིངས་ག་རེ་ཡོད་ནའི་དེབ་སྤུ་གུ་ལ་ལྟ་བྱས་དེབ་དབྱིངས་ཡོད་སྐྱོ་དེབ་འདྲ་མེད་པས། ད་དཔེ་ཆ་བཞག་ན་མོ་རང་གི་བུ་དེ་ཡིན་པ་ཡིན་ན་དེ་འདྲ་ཀར་ཊུན་ལབ་ར་བ་རི་མོ་བལྟས་བྱས་ནས་དེབ་ཀློག་ཡ་ཞུ་བ་དེ་འདྲ་ལ་དགའ་པོ་ཞེ་དྲག་ཡོད་རེད་ས། ཁོ་རང་དབྱིངས་ཡོད་སྐྱོ་དུ་ཉོས་བྱས་ནས་དེབ་དེ་ཀློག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 ་ད་ལྟ་ཡིན་པ་ཡིན་ན་ལས་སོ་སོ་སྤུ་གུ་དེ་ཡིན་པ་ཡིན་ན་ཨ་ནི་ལྟད་མོ་ལྟ་ཡ་སོ་དང་ཁ་པར་ལྟ་ཡ་སོ་འདྲ་དབྱིངས་ཅན་མི་འདུག་ལ་ཟེར་བ། ཨ་ནི་དེབ་ཀློག་ཡ་སོ་དང་ཡང་མིན་ན་ཕྱི་ལོགས་ལ་སྤུ་གུ་གཞན་པ་མཉམ་དུ་རྩེད་མོ་རྩེ་ཡ་སོ་འདྲ། དེ་ནང་བཞིན་གྱི་ཨ་ནི་ཁོ་རང་ཆུང་ཆུང་ནས་ད་གོམས་གཤིས་ཕ་མས་ཨ་མ་ལགས་དེ་གོམས་གཤིས་ཡག་པོ་ཅིག་བསླབ་གནང་བ་བསླབ་གནང་དུས་ཙམ་པ་ཡིན་པ་ཡིན་ན་སྤུ་གུ་དེ་ཨ་ནི་ག་ལེ་ག་ལེ་ག་ལེ་ཆེར་ཆེར་འགྲོ་དུས་ཙམ་པ་ཨ་ནི་དེབ་ཀློག་ཡ་དགའ་པོ་བྱས། དེ་ནང་བཞིན་གྱི་སྐད་ཡིག་དེ་ཡིན་པ་ཡིན་ན་རང་བཞིན་ནས་རང་བཞིན་མེད་པ་ཨ་ནི་ཡར་རྒྱས་ད། དེ་རིང་ཀློག་པ་ན་དེ་རིང་ཡར་རྒྱས་འགྲོ་ཡ་དེ་ང་ཚོ་ཚོར་གི་མ་རེད་པ། ཡིན་ནའི་ལས་ག་ལེ་ག་ལེ་ཉི་མ་གཅིག་ཉི་མ་གཉིས་བདུན་ཕྲག་གཅིག་ཟླ་བ་གཅིག་ལོ་འདུག་བྱས་ནས་ཧོབ་ད་ག་ད་གཞི་ནས་ཧ་གོ་འདུག་ང་ཚོ་ཡར་རྒྱས་ཕྱིན་ཡོད་མེད། བྱས་ཙང་མོ་རང་གི་བུ་དེ་ཡིན་པ་ཡིན་ནའི་ལས་ཨ་ནི་སྐད་ཡིག་སྒང་ལ་སྣང་དག་མི་འདུག་གསུང་གི། ཨ་ནི་དེབ་ཡིན་པ་ཡིན་ནའི་ལས་དབྱིངས་ཡོད་སྐྱོ་ཆུ་བ་ཨོ་དེ་དེབ་དེ་གསར་པ་སླེབས་ཤག་དེབ་ཕ་གི་དེ་འདྲ་ཅིག་རེད། ཨ་ནི་དེབ་དེ་རྩོམ་པ་པོ་འདྲ་ཅིག་རེད་ཟེར་བྱས་པས་དེ་དབྱིངས་ཡོད་སྐྱོ་གི་སྤུ་གུ་ཆགས་ཤག་གསུང་གི། འོང་དུ་བྱས་མོ་རང་གི་ལམ་ཁ་དེ་ཡིན་པ་ཡིན་ན་དཀའ་ངལ་ཞེ་དྲག་འཕྲད་ཤག་འདི་ག་རེ་འདུག་ལབ་ཡིན་ན་ཁོ་རང་གི་ད་གཡས་གཡོན་གྱི་གྲོགས་པོ་གྲོགས་མོ་ཡིན་པ་ནའི་ཁྱིམ་མཚེས་ཡིན་པ་ནའི་སྤུན་ཀྱག་དེ་ཚོ་ཡིས་ག་རེ་བཤད་འདུག་ལབ་ན་རྐང་པ་འཐེན་ཡ་གི་སྐད་ཆ་ག་རེ་བཤད་འདུག་ལབ་ན། སྤུ་གུ་དེབ་ཀློག་བྱས་ག་ཆོག་རེད། དེབ་ཀློག་བཅུག་བཅུག་བྱས་ག་ཆོག་རེད། ཨ་ནི་ག་རེ་མ་འོངས་པ་ཁེ་ཕན་མ་རེད་སོ། ད་སྐད་ཆ་འདྲ་ཅིག་མེད་པས་སེམས་ཤུགས་བཅག་ཡ་སྐད་ཆ་འདྲ་བཤད་མཁན་མང་པོ་ཞིག་བྱུང་སོང་གསུང་གི། ཡིན་ནའི་ལས་མོ་རང་སེམས་ཤུགས་མ་ཆག་བྱས་ནི་སོ་སོའི་དུས་རྒྱུན་གྱི་འཚོ་བའི་ནང་ཡིན་པ་ཡིན་ན་སྤུ་གུ་དེ་དེབ་ཀློག་ཡ་གི་ནི་གོམས་གཤིས་སྤུ་གུ་གཉིས་ཀ་ལ་དེབ་ཀློག་ཡ་གི་གོམས་གཤིས་མང་པོ་སྤྲད་དུས་ཙམ་པ་ཡིན་པ་ཡིན་ན་མོ་རང་གི་སྤུ་གུ་གཉིས་ཀ་ད་ལྟའི་ཆ་ནས་ཡིན་པ་ཡིན་ན་དེབ་ཀློག་ཡ་ལ་དགའ་པོ་ཞེ་དྲག་ཡོད་གསུང་གི། བྱས་ཙང་དེ་རིང་གི་དཔེ་ཆུང་ཆུང་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན་ཨ་ནི་ཁྱིམ་ཚང་གཅིག་གི་དཔེ་རེད་པ། ཡིན་ནའི་ལས་ང་ཚོ་ཚང་མས་སྦྱང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་རོགས་པ་མང་པོ་ཅིག་དེབ་ཀློག་ཡ་དེབ་ཁ་ཕྱེ་བ་དང་གཉིད་ཤོར་གི་ཟེར་ཅིག་གི་ཁ་རྒྱུན་ཞུ་བ་བྱས་ཙང་ང་རང་ཚོ་ཡིན་པ་ཡིན་ནའི་ལས་སོ་སོའི་སྤུ་གུ་དེ་མཉམ་དུ་ཉི་མ་གཅིག་ནང་ལོགས་སྐར་མ་5་ལས་མེད་པ་ཡིན་ནའི་ལས་ཨ་ནི་དེབ་ཀློག་བྱས་ནི། དུས་ཚོད་བཏང་གནང་མིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་འོ་འདྲ་ཤག་ཨ་ནི་ཁྱེད་རང་ཚོས་ནི་སོ་སོའི་སྤུ་གུ་ལ་ཨ་ནི་དེབ་ཀློག་ཡ་དང་ཨ་ནི་ཉན་ཡའི་ཐོག་ནས་ཨ་ནི་འགུལ་བརྙན་ཐོག་ནས་ཡིན་པ་ཡིན་ནའི་ལས་ཨ་ནི་སྐད་ཡིག་སྦྱང་ཡ་གི་གོ་སྐབས་གང་མང་མང་བསྐྲུན་རོགས་གནང་། དེ་རིང་གི་ལེ་ཚན་དེ་མཇུག་བསྡུས། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་ཞུ་དེ་ཅང་གོ།